ཨ་ཕ་དཀོན་མཆོག་གསུམ་དེ་སླ་བོ་ཆགས་རུ་ཇོ་བོ་རིན་པོ། སླ་བོ་ཆགས་དགོས་རེད། ཨ་རེད། ཁྱེད་རང་སེམས་ཁྲལ་མ་བྱེད། ད་ཨ་ཕ་སྐུ་མཁྱེན་ལོ། ཡག་པོ་ཡིན་ད། སྤྲིན་མོ་དེ་ཡ། དཀོན་མཆོག་ལགས་ད། ཡ་ཡ། ཨོ་ད་དེ་རིང་དེ། འཁྲུངས་སྐར་དུས་ཆེན་ལ་རྒྱུ་རིན་པོ་ཆེ་ལ་བུ་སླེབས་ད། དཔེ་ཡག་པོ། མ་འགྲོ་མ་འགྲོ། हाँ, गद्दी लंबा है, ये दोनों मिक्स है ये। ང་ཚོ་ལ་ལ་དེ་ལས་ང་ཚོ་ད་ཉོ་ཆ་རྒྱག་གོ་རེད་ནི་ཚེ་དུ་ཚོ་ཡ་གང་ཉོས། ཅ་ལག་མང་ཆེ་དེ་ཁོ་རང་རེད། दोस्ती हमारा ब्लॉग देखता है। हाँ जी। हमको तो पता ही नहीं था ना, अपना ड्राइवर साहब जो है। चलो ད་ང་ཚོ་ཅ་ལག་བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ད་ང་ཚོ་འདིར་ད་ཚེས་པ་15་སང་ཉིན་རེད། ད་དེ་རིང་ཚེས་པ་14་བྱས་ང་ཚོ་གྲ་སྒྲིག་བྱེད་མཁན་ཉོ་ཆ་བྱེད་མཁན་ང་ཚོ་གསུམ་རེད། བུ་ཉི་མ་ལགས་བྱས་ཨ་ནི་ང་ཚོ་ཀེམ་གྱི་རྒྱག་དཔོན་བྱས། ཨ་ནི་ཚེ་དབང་ལགས་འདི་རེད། ཁ་སང་ང་ཚོའི་དུས་སྟོན་གྱི་རྒྱག་དཔོན། ཨ་ནི་ང་ད་ལྟ་ཨ་ནི་ཡུ་ཊུབ་པར་བྱས། ཨ་ནི་འོ་འདི་འདྲ་རེད། ང་ཚོ་ཅ་ལག་འདི་འདི་རེད། ད་འདི་ཚང་མ་ད་ང་ཚོ་འདི་གོམ་པ་གཉིས་པ་ལ་སྐུ་མཁྱེན་དང་པོ་འདི་ཕུད་འདི་ཡ་དཀོན་མཆོག་ལ་ཡ་ཕུལ་ཞིན། ཨ་ལ། འདི་ང་ཚོ་བློ་གསལ་གླིང་དགོན་པ། ད་ཡག་པོ་ཞུ་བ་ར། སྒྲོལ་མ་ལྷ་ཁང་། ཨོ་बढ़िया दोस्ती, thank you. दोस्ती, thank you दोस्ती। ཕོ་གསར་ཚང་མ་སླེབས་ཚར་འདུག་ད་ད་དེ། བྱམས་པ་བཀྲ་ཤིས། སྦག་སྦག་སུ་ཤ་རེད། ཁོ་ཨ་ཧོ་ཧོ་དེ་ལ་ཨོ་བར་ད། སྦག་སྦག་ཟ་བ་ཟ་ཉན་ར་ལམ་སང་ར་གྲིབ་ནག་ཞིག་སླེབས་ཤག་ཨ་མ། ཨོ་བཀྲ་ཤིས་བདེ་ལེགས་ཚང་མ། ཡ་ད་ང་ཚོ་དེ་སང་ཉིན་གྱི་གྲ་སྒྲིག་ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དེ་ང་ཚོ་ཨ་ནི་ང་ཚོ་སྒྲོལ་མ་ལྷ་ཁང་ཨ་ནི་བློ་གསལ་གླིང་སྒྲོལ་མ་ལྷ་ཁང་ད་ལྟ་འདི་ནས་མ་ད་ང་ཚོ་དགོན་པ་ལ་ད་དེ་རིང་ཚེས་པ་15་རེད། བྱས་ཙང་འདི་ཡིན་དུས་ང་ཚོ་མ་སྔ་ས་ས་འགྲོ་བྱས་ད་ང་ཚོ་ལས་ཀ་བྱེད་མཁན་རེད། དེ་སླེབས་ཚར་དང་ཁོ་ཚོ་སུ་དེ། ཡ་ད་ག་འདྲ་ག་འདྲ། ཧ་ལོ་ཧ་ལོ་བྱམས་པ་ལགས། དེ་སྐད་ཡག་པོ་དེ་སྐད་ཡག་པོ་དེ་ག་རེད། ཨོ་དེ། ཨོ་ད་གེ་ལ་གེ། རྫོགས་སྐད་དེ་རྒྱག་ས་ད། ལས་ཀ་བྱེད་མཁན་ལ་ཞོགས་ཇ། ད་དེ་ང་ཚོ་ད་ལྟ་དེ་འབྲས་སིལ། ओ हिमराज जी, क्या हो गया टाइम यार? 6 बजे का, 6 बजे का 7 बज गया। 6 बजे बोलेगा ना, 7 बजे, 7 बजे, 8 बजे। हाँ, ये देखो। 9 बजे। ད་མ་བྱན་དེ་དེ་རིང་མ་བྱན་ཆེན་མོ་ལེབ་ཆགས་སོང་ད་དེ། ཨེ་ཇོ་པི་ནཊ་ཇུན་ཏེ་ཇོ། ཨོ་ཡ། Thank you. ཇི་ལ། ཡ་ལགས་སོ། ད་ད་ལྟ་དེ་དེ་རིང་གི་མ་བྱན་ཆེན་མོ་རྒྱ་གར་གཉིས་བྱས། ཨ་ནི་དེ་མཉམ་དུ་ལ་ཡ་ད་ལས་ཀ་ཕྱག་རོགས་གནང་མཁན་དེ་འདྲ་བྱས། ཨ་ནི་ད་ད་ལྟ་དེ་ད་ང་ཚོ་དེ་འབྲི་མོག་དེ་དེ་རིང་དེ་ཡག་པོ་ཆགས་རོགས་བྱས་ན། འབྲི་མོག་ཡག་པོ་ཆགས་མ་ཆགས་རེད། ཁྱེད་རང་བསམ་བློ་མ་བཏང་བྱམས་ཤིག་རེད། ཨོ། ཤུགས་ཡོད་རེད་ད་ལྟ། ད་ལྟ་ཤུགས་ཡོད་དེ། ད་ལྟ་ད་ངོ་ནས་གྲོང་ནས་ཆགས་ཡོང་མ་རེད། མ་རི་ཊ་ཡར་མེན་ཊི་ཆགས་འགྲོ་ཕྱིར་ད་འདི་ཁོ་རང་སེམས་ཤུགས་ཀྱི་དེ་ད་ད། བྱེད་དེ་ནི་མ་གཏོགས་ད་འོ་ན་རོ་བུ་ཉི་མ། ཨ་ཕ་དཀོན་མཆོག་གསུམ་དེ་སླ་བོ་ཆགས་རུ་ཇོ་བོ་རིན་པོ། སླ་བོ་ཆགས་དགོས་རེད། ཨ་རེད། ཁྱེད་རང་སེམས་ཁྲལ་མ་བྱེད། ད་ཨ་ཕ་སྐུ་མཁྱེན་ལོ་ཡག་པོ་ཡིན་ད། འབྲི་མོག་དེ་ཡ་དཀོན་མཆོག་ལགས་ད་ཡ་ཡ་ཨ་ཕ། ཡ་ལགས་སོ་རྡོ་ལི་ཡ། ཨ་ཅི་ཊིག་བོ་བོ་ཡ། ང་ཚོ་དེ་སབ་ཇི་བཏུང་མཁན་ང་ཚོ་དེ་ཡང་ཚོགས་པ་ཁག་གི་རྒྱུན་ལས། ད་སི་པན་ལྗང་ཁུ་ཞུ་ཟ་གི་ར་བོད་པ། སྐད་ཆ་ནི་སྐད་ཆ་ནི་ལས་ཀ་རོ། ཁ་སང་ཡིན་ལེ། མོ་ལེ་མོ། ཨིན་ཇི་ཚ་བོ་ཞུ་ལོག་ལེ། འོ་དེ་ལ་གོ་ཆེ་ཁ་སང་ཨིན་ཇི་ཡའི་ཚ་བོ་ལོག་ཡ། འོ་ད། འོ་ན། ག་ག་ད་རེས་ཅི་ད་མཐོང་གི་གོ་ར་མི་འདུག་གོ་ཅི། མཐོང་གི་དེ་ང་ཚོ། ང་ཚོ་ཨའོ་མི་འདུག་ད་དེ་ཁྱེད་རང་ནང་ལོགས་དར་དེ་ཡོད་གི་རོ་ག་བཞག་མ་སོང་རོ། ཕྱི་ལོགས་ལྟ་ན་རོ། འདི་འདྲ་ཡག་པོ་ལོག་ཟེར་ཡ་ཨིན་ཇི། ཡ་ཁྱེད་རང་རྣམ་པ་ཚོ་ད་དེ་འགྲོ་དེ་ཡར་ད་འདུག་ཨ་ལ། ཕྱག་ལས་གནང་མཁན་ག་འདྲ་ཡག་པོ་འདུག་ཁྲ་ཁྲ་ཡོད་རེད་དེ། འདུག་ཨ་ལ། ཡ་ག་དུ་ཚོ། དེ། ཨ་ཧ་མ་འདྲེ་སྲིན་ཉག་པ་སུ་ཞིག་དཀོན་མཆོག་གསུམ། ཁ་མར་ཁུ་རྒྱང་ཡ་ད་དེ་རེད། ཡ་ལགས་སོ། ད་ད་ལྟ་འདི་ནས་མཆོད་མེ་བརྒྱ་མཆོད་བྱེད། ད་དེ་རིང་སྦྱིན་བདག་གིས་ནས་མཆོད་མེ་བརྒྱ་མཆོད་བྱེད། ཞལ་ཁ་ཕྱེ་བསྡད་ཡོད་རེད། ད་རྒན་ལགས་ཀྱིས། ངེས་པ་ལ་ཐུགས་རྗེ་ཆེ་གནང་། ཨོ་ཡ་ཡ། ཚེས་པ་15་གི་ཨ་ནི་ས་ག་ཟླ་བའི་གི་དེ་རིང་གི་སྦྱིན་པའི་བདག་པོ་ཨ་ནི་སྐལ་བཟང་དང་ནོར་བུ་ཕེ་མི་ལི་ནས་ཌོ་ལར་300་བྱས། དེ་ནས་གཉིས་པ་དེ་ལ་ཨ་ཅག་ཡེ་ཤེས་ལྷ་མོ། ང་ཚོ་ད་ལོག་ཟིན་ཉི་མ་དེ་ཞུ་མཁན་རེད། ནང་མི་ནས་ཌོ་ལར་400་བྱས། དེ་ནས་འཛོམས་སྐྱིད་ནང་མི་ནས་ཌོ་ལར་100་བྱས་བྱས། འོ་དེ་འདྲ་བྱས་གནང་སོང་། ཁོ་རང་ཚོ་བཞུགས་ས་དེ་ནིའུ་མེག་སི་ཀོ་ཨ་རི་ལ་བཞུགས་ཡོད་རེད། བྱས་ཙང་དེ་རིང་གི་ཉིན་གུང་ཞལ་ལག་རེད། ཨ་ནི་ད་ག་ནང་བཞིན་གསོལ་ཇ་རེད། འབྲས་སིལ་རེད། ཆུ་རེད། ཨ་ནི་གཅིག་ཁོ་རང་ཚོ་གི་སྦྱིན་བདག་རེད་ཟེར་གི། ཨ་ནི་ཚང་མས་ཀྱི་དེ་ལ་ཡང་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། དངོས་གནས། ཨ་ལེ་ལེ། ད་དེ་ང་ཚོ་ཚང་མ་ལ་རེད་ད། ད་འབྲས་སིལ་ཡག་པོ་ཆགས་ཡོད་ན་ཚང་མ་ལ་རེད། རེད། རེད། མ་རེད་མ། འབྲས་སིལ་དེ་ཚང་མ་ལ་འབྲས་སིལ་བཟོས་སྟངས་སུས་བསླབ་རེད། འདི་བསླབ་མཁན་ལས་ཡོད་འདི་རོ། འདི་དགེ་རྒན་འདི་རོ། ཞེ་པོ་དེ་མ་ནོར་བ་ཟིན་ད་བཏང་གི་རེད་བ། འདི་དེ་ང་ཚོ་པུ་ར་བསླབ་བཞིན་ཡོད། ཨ་ལ་ལ། འབྲས་སིལ་ག་འདྲས་བཟོ་དགོས་ཡོད་མེད། དཀར་ཆུ་ག་ཚད་བླུག་དགོས་ཡོད་མེད། བ་དམ་ག་ཚད་བླུག་དགོས་ཡོད་མེད། ཨ་ལ་འདི་གི། ད་རང་བླུག་གོ་ད་འབྲས་སིལ་གི། इसका ब्राउन करेंगे, उसके बाद हम मसाले डालेंगे, मसाले के बाद हम राजमा डालेंगे और तब बनेगा, मदरा बनेगा। དེ་རིང་གི་སྦྱིན་བདག་ཨ་ནི་ཕྱི་རྒྱལ་ནང་མི་གསུམ་ཞིག་ཡོད། བྱས་ཙང་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཡང་སྒོར་མོ་500 500་ཅིག་སྐུ་འགྱེད་ཕུལ་ཡ་ཡིན། ལོ་ཤང་རིན་པོ་ཆེ་བཀའ་གནང་ཡོད་དེ། ནི་ང་ཚོ་ད་ནང་པའི་ཆོས་ཟེར་ཡ་དེ་དུས་རབས་21་པའི་ནི་ནང་པ་ཞིག་བྱེད་དགོས་རེད། དུས་རབས་སོ་སོ་ངོས་ནས་སྦྱང་དགོས་པ་རེད་གསུངས། དེ་འདྲ་ཡིན་དུས་ད་ལྟ་ད་ལོ་ཚོ་མི་མང་ནང་ལ་ཚོང་ཡིན་ཁ་སང་ན་ད་ཚོ་མི་མང་ནས་འབུམ་ཀློག་གཏོང་བྱེད་དགོས་རེད། འབུམ་དེ་ད་བཀའ་འགྱུར་ནང་ནས་ཆོས་ཚན་མང་པོ་ཡོད་པའི་ནང་ནས་ཁོ་གནད་འགག་ཆེ་ཤོས་ཀྱི་ཆོས་ཚན་ཅིག་ཆགས་བསྡད་ཡོད། ཡག་པོ་བྱ་ཡ་མིག་ལྟོས་ཡག་པོ་སྟོན་ཡ་དང་། དེ་ཆོས་བླང་མཁན་སོ་སོ་འགྲོ་བ་བཞིན་ནས་དང་པོ་ཆོས་དེ་སྦྱང་ཀློག་ཀློག་པ་ལ་གོམས་འདྲིས་ཐེབས་པ་ལ་བརྟེན་ནས། ཨ་ནི་སོ་སོ་ཆོས་དེ་ཚོ་ལ་ད་དེའི་དོན་དག་དེ་ག་རེ་ཡིན་ན་དེའི་དོན་དག दिमाग में बुढ़ा बड़ी। तेरे झाड़ू लाल पे बड़ी चढ़ा रहे और बोलो भाई। ང་ཚོ་དེ་ཆོས་ཆོས་ཆོས་དེ་གྲོང་གསེབ་སྐད་ཡག་པོ་ཞིག་རྒྱག་གི་རེད་ད། ང་ཚོ་དེ། गादी སྐད་དེ་ཚོ་དཔེ། हमारा छुंजुर है, गादी लंबा। गादी लंबा है। हाँ, गादी लंबा है, ये दोनों मिक्स है ये। इसका नहीं करना लास्ट में। अच्छा। अच्छा, अच्छा, अच्छा। पंज बोला बोल रहा है। अच्छा, अच्छा, अच्छा। པལ་པི་ཇུས་དེ་ན། ཡང་ན་ཁ་ཤས་གྲང་མོ་བཏུང་ན་ན་ཉལ་ནང་ལོགས། འདི་ཁ་ཤས་ལ་གྲང་མོ་དགོས་ན་གྲང་མོ་ཡོད་ད། ད་གད་རྒྱག་དུས་ད་ནི་ཨ་ནི་སྔགས་དེ་འདྲ་བགྲང་ཡ་ཡོད་རེད། ཨ་ནི་སྔགས་དེ་ག་འདྲས་བགྲང་དགོས་རེད། ཨ་ནི་ལྟ་བ་འཁྱེར་སྟངས་དེ་ག་འདྲས་དགོས་རེད། དེ་འདྲས་ཅིག་གསུངས་ཡོང་གི་འདུག་དེའི་ཐོག་ལ་ཡང་། ཕན་ཡོན་དང་དེ་བཅས་ལོ་རྒྱུས་བཤད་ན། ཨ་ནི་བླ་མ་ཚང་མས་གསུངས་བྱས་ཏེ་ཡང་འཕགས་པ་ལམ་ཆུང་བ་གི་ནི་ལོ་རྒྱུས་འདི་རེད། འཕགས་པ་ལམ་ཆུང་བ་ཟེར་ཡ་དེ་དང་པོ་ནི་ལུང་པ་ག་བ་ལ་བྱུང་བ་རེད་ཟེར་ན། ང་ཚོ་མཉན་ཡོད་ཟེར་བ་དེ་ནང་ལ་བྱུང་བ་རེད། དེ་ནང་ལ་ནི་བྲམ་ཟེ་གི་ནི་སྤུ་གུ་ག་ཚོད་སྐྱེས་ཡོད་ན་ཚང་མ་དང་སྤུ་གུ་ཚང་མ་གྲོངས་འགྲོ་བ་རེད། ཨ་ཞུ་བ་ད་ཕ་མ་གཉིས་པོ་དེ་ད་སྤུ་གུ་ཚང་མ་ག་ཚོད་སྐྱེས་ན་ཚང་མ་གྲོངས་འགྲོ་བ་འདུག་ཟེར་སེམས་ཁྲལ་ཞིག་བྱེད་པ་རེད། ཡང་ཚང་ཞིག་ནས་ཁྱོད་ག་རེ་བྱས་སོང་ཟེར་ནས་ངས་ཆོས་མང་པོ་སྦྱངས་མེད་དེ་ད་ཆོས་ཤེས་ཀྱི་མི་འདུག་དེ་ཡང་། ཆེན་མོ་དེ་ང་ཚོ་མ་བྱན་ཆེན་མོ་དེ་ད་ང་ཚོ་དཔེ་ཞིག་འདུག་ཟེར་ཏེ་འདི་རེད། དངོས་གནས་བཟོས་སྟངས་འདི་རེད། བཟོས་སྟངས་འོ་དེ་རེད་ད། ཨ་ནི་ར། ཨོ་ད་ག་རེ་དེ་ཇི་ལྟར་ཡོད་དོ་འདི་ག་རེ་ཚོགས་གཙོ་ལགས། ཁོ་ཚོ་ཐོབ་རྒྱག་ཁོབ་རྒྱག་ཅིག་ག་རེ། ག་དུས་ག་དུས། འཁྲུངས་སྐར་ལ། ཨ་ལེ་ལེ་ལེ་དེ། ད་མེ་མེ་ཞུ་ཡས་མར་ད་མེ་ཞུ་ཡས་མར་བྱས་ན། ཚང་མ། དེ་ལ་ལ་མ། ཁ་ད་ལེན་ཚར་འདུག་ཨ་ཡ། ད་བ་མར་ཨེ། ཁ་ད་ཡོད། ག་ག་ཡོད་མ་ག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 ་ཨོ་དེ། ཨོ་དེ་ཧ། ཡང་ན་མེད་ན་ང་ཚོ་དེ་གཞས་ལབ་མཁན། ང་ཚོ་ཌན་སར་རེད་ད་རིང་དེ། ཨོ་ད་དེ་རིང་དེ། འཁྲུངས་སྐར་དུས་ཆེན་ལ་རྒྱུ་རིན་པོ་ཆེ་ལ་བུ་སླེབས་ད། དཔེ་ཡག་པོ། མ་འགྲོ་མ་འགྲོ་ན་འགྲོ་ཁྱེད་རང་འགྲོ་ན་རྒྱུགས་ལ་ག་ཡེ་མ་རེད་ལ། ཁྱེད་རང་འགྲོ་ན་རྒྱུགས་ལ་ག་ཡེ་མ་རེད་ཁ་བཏགས་གོན་རོགས་གྱིས། ཁྱེད་རང་མ་གོན་གོན་ལ་ཨོ་དེ། མ་མ་ཨོ་དེ་ཁ་བཏགས་ཡོད་རེད་མ་ད་ཨོ་དེ། ཨེ་ཀོ་ར་ར། མ་མ། ཨོ་ཧོ། ཨ་ཙི་ཀི་ལག་པ་ཀུ་ཅུ་ཚོ་ཡོད་ཚོ་དེ། ཚང་མ་གྲ་སྒྲིག་རེད། མ་ཏྲ་དེ་ཟེར་དུ་ར། རེད་རེད། སྤྱི་བཏང་འདི་གི་ཁྱད་ཆོས་ཤོད་རོ། རེད་རེད། དེ་སྡེ་སྲིད་ཀྱི་ནང་ཟེར་གོ་རེད། རེད་རེད། ད་ལྟ་ང་ཚོ་གི་མངའ་སྡེ་དེ་ཅམ་པ་མངའ་སྡེ་རོ། རེད་རེད་རེད། རེད་རེད། འདི་གི་ཞལ་ལག་རེད་ད། ལགས་སོ། སུ་པན་ལྗང་གུ། ཨ་ནི་དེ་ནས་གུ་ལབ་ཇ་མུན། ཨ་ནི་དེ་མཉམ་དུ་ལ་ཡ། པུ་ཌིང་། འདི་ཅོ་ཆོས་མཆོག་གི་རེད་ད། འདི་ཡ་སྐྱ་རོ་ཆེ། ཧལ་ཝ། ཧལ་ཝ་འདི་ཅོ་ཆོས་མཆོག་གི་རེད་སྦྱིན་བདག་འདི་མིན་པའི་གི་ད་ལྟ་ང་ཚོ་སྦྱིན་བདག་འདི་ཆ་ཚང་ཕྱི་རྒྱལ་ནས་རེད། ཨ་ནི་དེ་དམིགས་བསལ་གྱི་མ་ཏ་ར་ལ་ད་འདི་ར་མར་ཁུ་ནང་བཟོས་པ་རོ། ད་འདི་མང་པོ་ཞིག་ཟ་ཡ་མ་རེད་ད། མང་པོ་ཟ་ན་ག་ཅིག་རེད། ཨེ་དྲི་བ་ནས་ཅོ་ར། ཨ་ནི་མིག་སི་ཝེ་ཇི་ཊེ་བལ། ཨ་ནི་དེ་དཱལ་མ་ཁ་ནི། ཨ་ནི་ཞལ་འདྲེ། ཨ་ནི་འབྲི་མོ། ཨ་ལ་སོ། ཚུར་སྐོར་ར་རྒྱག་ནས་ལོག་གོ་ཅི། མི་མང་སྐོར་ར་རྒྱག་ནས་དེ་ནས་ཚུར་གོ་ཅི། སྐོར་ར་རྒྱག་ནས་ཕ་ནི་ཚུར། ཁྱེད་རང་རྣམ་པ་ཚོ་དང་པོ་ཉིད་ལ་ལའོ་ཤེས་རོགས་གནང་། ལགས་སོ་ཁྱེད་རང་རྣམ། ང་ཚོ་དེ་ཌལ་ཧོ་སི། ཨ་ནི་གཅིག་གི་ད་ཆ་ཚང་རུ་འཛོམས་ཡོད་རེད་ད་ང་ཚོ། འབྱོར་གས། ད་ལྟ་མར་ད་ད་ལྟ་སྐོར་གཉིས་པ་དེ་ཁྱེར་མ་ཁྱོང་མྱངས་དེ་འབྱོར་གས་དེ་དེ་རིང་དེ། ག་ག་ཡ། ཨ་མ་མ་ད་དེ་རིང་དེ་ང་ཚོ། ཨ་ནི་ལོ་གཅིག་ལོ་གཅིག་ལ་ཚང་མ་གཅིག་མ་གཏོགས་ང་འཛོམས་གོ་མ་རེད་ད་དེ་ལ་རོ། དགོན་པ་ལ་ང་ཚོ་ད་དེ་རིང་ཚང་མ་འཛོམས་འདུག་ཨ་ནི་རྒན་བདག་ལགས་ང་ཚོ་རྒན་བདག་ལགས། ཨོ་ལགས་སོ། ཧི་རོ་དེ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཧི་རོ་དེ་ང་ཚོ་དེ་མ་ཏྲ་ཡོད་རེད་ད་དམིགས་བསལ་གྱི། མ་ཏྲ་དེ། ཅམ་པི་ཡ་ལི་རེད་ག་རེ། ཨོ་དེ། ལ་བཀྲ་ཤིས་བདེ་ལེགས། ཨ་ནི། ག་རེ་འདུག་ཞལ་ལག་ཞལ་ལག་ཧ་ལས་ག་རེ་འདུག་ཧ་ལས། དངོས་གནས་ལ་འདུག་ཧ་ལས་ད་ལྟ་ང་ཨེ་མང་ང་ང་ཁྱོང་མི་འདུག་དེ་དེ་དེ། མ་ཁྱོང་མྱངས་ས། ད་ལི་ན་ཀླུ་ཐུང་མི་འདུག་ལ་ཤོང་མ་ཤོང་། ཤོང་མ་ཤོང་། ག་ལ་ག་རེ་འདུག་ཞིམ་པོ་དེ། ཞིམ་པོ་དེ། དེ་ཡག་པོ་བཟོས་དེ། དངོས་གནས་ལ་ཡིན་ད། ཨ་ལ་ལ། ད་ཡག་པོ། ཡག་པོ་ཡག་པོ་གོ་ར་བ། ཡ་ཡ་ལགས་སོ། ད་ག་ལ་ཡག་པོ་བྱུང་འགྲིག་ད། ཞལ་ལག་ཐུགས་རྗེ་གནང་། ཨོ་དེ་དེ་ད་ར་དེ། ཧེ་རོ་ན། ཞལ་ལག་སྣོན་པའི་ཞལ་ལག་སར། གེ་སར་ལེའུ་18་ར། ཨ་ནི་ད་ཁ་ལག་གང་འདྲ་བཟོས་བསྟན་ད་མི་ཚང་མས་ཁ་ལག་ཞིམ་པོ་འདུག་ལབ་སོང་། རྩིས་ཁྲ་སྒྲོག་སྦྱང་ཞུ་ཆོག་པ་བྱས། ཨ་རི་ནིའུ་མེག་སི་ཀོ་ནས་ཨ་ནི་ཞལ་འདེབས་བྱུང་བ་དང་པོ་དེ་ལ་ཡ། སྐལ་བཟང་ལགས་དང་ནོར་བུ་ལགས་ནང་མི་ནས་ཨ་སྒོར་300། ཡེ་ཤེས་ལྷ་མོ་ལགས་ནང་མི་ནས་ཨ་སྒོར་400། འཛོམས་སྐྱིད་ལགས་ནང་མི་ནས་ཨ་སྒོར་100། ཁྱོན་བསྡོམས་དེ་ལ་ཡ་རྒྱ་གར་སྒོར་མོ་བྱུང་བ་66428་བྱུང་། དེ་ནས་འགྲོ་སོང་ཕྱིན་པ་ཨ་ནི་གྷོ་རོ་སི་རི་གི་སྣ་ཁ་ད་ཅིག་འབྲས་ཨ་ཊ། ད་འདི་ནང་ལོགས་ནས་ད་ཅིག་འགྲོ་སོང་ཆེ་ཡ་འདྲ་བོ་དེ་ཨ་ནི་དེ་སི་གྷི་རེད། ད་ག་ནང་བཞིན་ཨ་མུལ་བ་ཊར་རེད། ད་ག་ནང་བཞིན་གྱི་ཨ་ནི་སུ་ཝིཊ་ལ་སི་རེད། དེ་ཚོ་ཡང་ཁ་གྲངས་མང་པོ་རེད། ཁ་གྲངས་300་300་ཡོད་རེད། པལ་པི་ཇུས་རེད། ད་ག་ནང་བཞིན་ཆུ་400། འོ་དེ་འདྲའི་ལ་སོགས་པ་ཨ་ནི་ད་སྣ་ཁ་མང་པོ་ཅིག་ཡོད་རེད། དེ་ལ་ཡ་ཁྱོན་བསྡོམས་དེ་ལ་ཡ་36199་ཕྱིན་པ་རེད། ཨ་ནི་ཡང་99་དེ་ཁོ་རང་བཅག་ནས་ཨ་ནི་36000་ཕྱིན་པ་རེད། གཉིས་པ་དེ་ལ་ཡ་ཚལ་དང་ཤིང་ཏོག་ཤིང་ཏོག་དེ་པུ་ཌིང་ནང་བླུགས་ཡས་དེ་རེད། བྱས་ཙང་དེའི་ཁྱོན་བསྡོམས་དེ་ལ་ཡ་4136། དེ་ནི་ཁོ་ཡ་ཀི་ལོ་1་དང་མ་ས་ལ་བྱས་ཨ་ནི་ཙག་ག་ཙི་གི་ཉོས་ནས་དེ་ལ་ཡ་སྒོར་མོ་800། དགོན་པ་ནས་གེ་སི་སི་ལིན་ཌར་གསུམ། གཡར་བ་ཡིན། གཅིག་ལ་སྒོར་མོ་1000་བྱེད་དུས་བསྡོམས་ནས་སྒོར་མོ་3000། མཆོད་མེ་100ཅིག་ཕུལ་བ་ཡིན། དེ་ལ་ཡང་སྒོར་མོ་500། སྐུ་པར་ལ་སྒོར་མོ་100ཅིག་ཕུལ་བ་ཡིན། དགེ་འདུན་པ་ལ་11ལ་ཡང་སྒོར་མོ་500བྱས་ནས་སྐུ་འགྱེད་ཕུལ་བ་ཡིན། དེ་ལ་ཡང་བསྡོམས་ནས་5500། མ་བྱན་གཉིས་དང་ཧ་ཡང་དཀྲུག་མཁན་ལ་ཁྱོན་བསྡོམས་དེ་ལ་ཡང་འགྲོ་སོང་ཕྱིན་པ་དེ་ལ་ཡང་4300། བཟོ་གྲྭ་སྤྱི་མི་དང་གཞིས་ཆགས་ཀྱི་བརྒྱ་དཔོན་མཉམ་དུ་ཨ་ནི་ས་ག་ཟླ་བ་ཆེད་དུ་ལ་ཡང་ཞལ་ལག་གི་གོ་བསྡུར་བྱས་པའི་སྐབས་ལ་ཡང་ཨ་ནི་ཆུ་མངར་མོ་དང་ཨ་ནི་གསོལ་ཇ་ལ་ཡང་440། དེ་ནས་ཉོ་ཆ་བརྒྱབ་པའི་སྐབས་ལ་ཡང་ཨ་ནི་མི་གསུམ་གྱི་ཉིན་གུང་ཞལ་ལག་དེ་ལ་ཡང་620། དེ་ནས་པིག་ཨབ་ད་ལྟ་དེ་གཡར་ནས་ཨ་ནི་གཅིག་ཡར་མར་ཐེངས་གཉིས་ཐམ་པ་ཕྱིན་པ་རེད། དེ་ལ་ཡང་སྒོར་མོ་1000། དེ་ནས་རས་གུ་ལ་མངར་མོ་གྲངས་200རེད། གཅིག་ལ་སྒོར་མོ་15། བསྡོམས་ནས་སྒོར་མོ་3000། ཁྱོན་བསྡོམས་དེ་ལ་ཡང་འགྲོ་སོང་ཕྱིན་པ་དེ་ལ་ཡང་59396ཕྱིན་པ་རེད། དེ་ནས་ཞལ་འདེབས་བྱུང་བ་དེ་ལ་ཡང་66428ཞལ་འདེབས་བྱུང་ཡོད་དུས། ཨ་ནི་འགྲོ་སོང་ཕྱིན་པ་དེ་མར་ཕུད་ནས། ཨ་ནི་ད་ལྟའི་ཆ་ལ་ཡང་དངུལ་ལྷག་མ། ངའི་ལག་པ་ལ་དངུལ་ལྷག་མ་དེ་7032། ཨ་ནི་ད་ལྟ་ངའི་ལག་པ་ལ་ཡོད། ཨ་ནི་འདི་མ་འོངས་པ་ཡང་རྩིས་ཁྲ་གཞན་པ་ཞིག་ནང་ལ་ཡང་བཏང་ཆོག་པ་བྱེད་ཞུ་ཡ་གཅིག་དང་། ཨ་ནི་སྦྱིན་པའི་བདག་པོ་ཡོངས་ཀྱི་ནང་མི་ལྷན་རྒྱས་ཚང་མ་ཨ་ནི་ལ་སྐུ་གཟུགས་གསལ་ཐང་དང་བསམ་དོན་མྱུར་དུ་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་དེ་གད་སྙིགས་དབྱེ་བ་ཕྱེ་དགོས་རེད། བྱས་ཙང་དྲག་ཤོས་དྲག་ཤོས་ཁ་ཁ་བྱས། ཨ་ནི་ད་ལྟ་བོ་ཊལ་བོ་ཊལ་ཁ་ཁ་བྱས། དཔེ་ཡག་པོ་ད་གཙང་མ་ཡག་པོ་ཆགས་སོང་། འདི་ལ་སི་བཏང་ཚར་རེད། བཏང་ཚར་རེད། ཨ་ལས་ལོ། ཡ་ལགས་སོ། ད་ང་ཚོ་དེ་ད་ཚོགས་གྲོལ་སོང་། ང་ཚོ་ར་སྒོར་གཞས་འཁྲབ་པ་རེད། ཚང་མ་དེ། ཚང་མ་གྲ་སྒྲིག་ཡག་ས་གང་འདུག་ད་ལྟ་དེ། རེད། རྣམ་པ་ཚོ་ལྷན་རྒྱས་ཀྱིས་ནི་ཐུགས་སྤྲོ་པོ་བྱས་ནས་བཞུགས་རོགས་བྱེད། ད་ལྟ་གསོལ་ཇ་ཡོད་རེད། ཨ་ནི་ཇུས་དང་མོ་ཚང་མ་ཡོད། Thank you. ཚང་མ་ཐུགས་རྗེ་ཆེ། ཨ་ནི་ད་ལྟ་སྦྱིན་བདག་གི་ཐུགས་རྗེ་ཆེ་ཞུ་རོགས་གནང་ས། སྐུ་ངོ་གཙོས་པའི་གི་ཚོགས་པ་ཁག་རེད། རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཁོ་རང་སྦྱིན་པའི་བདག་པོ་ཁོང་རང་ལ་དངོས་གནས་དྲང་གནས་དེ་རིང་ཁ་ལག་དཔེ་མི་སྲིད་ཞིམ་པོ་བྱུང་སོང་། ཌལ་ཧོ་སི་མི་མང་ཚང་མ་འདི་ལ་ཡར་ཕེབས་བྱས་ནས་ཨ་ནི་ཞལ་ལག་སྙན་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་གི་འདུག་སྦྱིན་བདག་ལ་ནི་ང་ཚོ་ཚོགས་པ་གསུམ་གྱི་ངོས་ནས་སྦྱིན་བདག་ཁོ་རང་ལ་བཀའ་དྲིན་ཆེ། ཐུགས་རྗེ། རྒྱུན་ལས་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཚང་མ་ལ་ཐུགས་རྗེ་ཆེ་ལགས། དེ་ནས་ས་ག་ཟླ་བ་འདི་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཞལ་ལག་ཕུལ་ཡ་རེད། ཨ་ནི་མི་མང་ལ་ཞལ་ལག་ཕུལ་ཡ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ཨ་ཅག་ཡེ་ཤེས་ལྷ་མོ་གི་ཚབ་ཞུས་བྱས། ཨ་ནི་འདི་ལ་ཡ་ཨ་ནི་འགོ་འཛིན་གྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་སྤྱི་མི་བརྒྱ་དཔོན་དང་ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཨ་ནི་ལྷག་པར་སི་ལིང་སྒྲོལ་མ་ལྷ་ཁང་གི་དགེ་འདུན་པ་གཉེར་པ་གཙོས་པའི་གི་ཨ་ནི་ཚང་མ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་ནས་ཨ་ནི་ཅིག་ང་ཚོ་ས་ག་ཟླ་བ་དེ་ཨ་ནི་ལེགས་གྲུབ་བྱུང་སོང་། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་དེ་ལ་ཡ་བདག་པོ་གི་ནང་མི་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་དང་བསམ་དོན་མྱུར་དུ་འགྲུབ་པའི་གི་སྨོན་ལམ་དང་། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་།